ཆོས་ཀྱི་འབེལ་གཏམ་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་བོད་ལ་སངས་རྒྱས་ཀྱི་རིང་བསྲེལ་སྟོང་ཕྲག་མང་པོ་ཡོད་པའི་སྐོར་ངོ་སྤྲོད་མདོར་བསྡུས་ཀྱིས་ཞུ་ཡ་ཡིན། ཞུ་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན། ཉེ་ཆར་ཤྲི་ལང་ཀའི་དགེ་སློང་ཞིག་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་སངས་རྒྱས་ཀྱི་རིང་བསྲེལ་ཞིག་ཕུལ་བའི་གནས་ཚུལ་ད་ལྟ་ཚ་བོ་ཚ་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་དུས། ཨ་ནི་དེ་དང་འབྲེལ་བའི་སྐད་ཆ་ཅིག་བཤད་པ་ཡིན་ན་མི་ཚོའི་སེམས་ལ་ངེས་ཆེ་བ་དང་གནད་ལ་འཁེལ་ཆེ་བ་འདྲ་བོ་ཅིག་ཡོད་རྒྱུ་རེད་བསམ་སོང་། གཉིས་པ་གཅིག་ལ་སྔོན་མ་ཕྱི་ལོ་1998་99་དེ་འདྲ་གཅིག་ལ་རེད། ཐེ་ཝན་གྱི་སངས་རྒྱས་ཀྱི་ཚེམས་ཀྱི་གདན་འདྲེན་ཞུ་བའི་མཛད་སྒོ་ཆེན་པོ་ཞེ་པོ་ཅིག་ཚོགས་པ་དང་། སངས་རྒྱས་ཀྱི་ཚེམས་དེ་ཡང་བོད་ནས་ཚུར་གདན་འདྲེན་ཞུ་ཡོང་མཁན་ཅིག་ཡིན་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱས་པ་རེད། སྐབས་དེ་དུས་དེ་དང་འབྲེལ་ནས་རླུང་འཕྲིན་ཁང་དེ་ཚོས་བཀའ་བློན་ཁྲི་པ་མཛད་བཅུ་ཚང་བསོད་ནམས་སྟོབས་རྒྱས་ལགས་སུ་བཅར་འདྲི་ཅིག་ཞུས་སོང་། ཁོང་ག་རེ་གསུངས་ཟེར་ན། བོད་ལ་སངས་རྒྱས་ཀྱི་ཚེམས་ཡོད་པའི་ལོ་རྒྱུས་དེ་འདྲ་ཡོད་མ་རེད། རྒྱ་ཀུན་མཁྱེན་ནཱ་རོ་པའི་ལོ་རྒྱུས་གསུང་འབུམ་ནང་ལོགས་ལ་ཟུར་ཙམ་ཡང་ཡོང་གི་མི་འདུག་ཟེར་ནས་ལན་དེ་གནང་སོང་། སྐབས་དེ་དུས་ངས་དེ་རེད་མ་སོང་བསམ་ནས། ད་ཕྱོགས་གཅིག་ནས་ཁ་ཕོ་རོག་དང་མགོ་རྣ་ཆོག་འདྲ་བ་ཡིན་ན་ཅི་ཤེས་ཏེ། ང་ཚོ་བོད་ལ་སངས་རྒྱས་ཀྱི་ཚེམས་ཡོད་པའི་ལོ་རྒྱུས་གཅིག་མ་ཡིན་པ་གཉིས་མ་ཡིན་པ་གསལ་གསལ་ཐིང་ཐིང་ཡོད་དུས། དེ་ཡོད་ལུགས་ཡོད་སྟངས་ཀྱི་ཧ་གོ་ན་ཡག་པོ་འདུག་བསམ་ནས་ངས་ལམ་སང་ཡི་གེ་གཅིག་བྲིས་རྩོམ་འདྲ་ཅིག་བརྒྱབ་ནས་རྡ་རམ་ས་ལ་གི་གསར་ཁང་དེ་ཚོ་ལ་བསྐུར་བ་ཡིན། ད་སྐབས་དེ་དུས་དེང་སང་ནང་བཞིན་མཐུན་རྐྱེན་ཡོད་མ་རེད་བ། ང་ལ་ཡིན་ན་ཁ་པར་ཡང་མེད། ཨིན་ཊར་ནེޓ་ཟེར་ཡ་དེ་གཅིག་འདི་འདྲའི་སྐབས་དེ་དུས་ཡོད་མ་རེད། ཁ་བྱང་གི་བརྒྱུད་ནས་བསྐུར་དགོས་ན་ངས་དེ་ཚོ་ཁ་བྱང་དེ་ཡག་པོ་ཅིག་རག་མ་སོང་། ལམ་སང་ཁོ་ཛ་དྲག་འདྲ་བོ་ཅིག་མི་ཅིག་འགྲོ་སྙིང་འདུག་དེ་ལས་རྡ་རམ་ས་ལ་གསར་ཁང་ག་རེ་ཁྱོད་སྟབས་བདེ་ཡ་ཡོད་ན་དེ་འདྲ་ཅིག་ལ་སྤྲད་བཞག་རོགས་བྱེད་ཟེར་ནས་ངས་བསྐུར་བ་ཡིན་ཏེ། ད་ཞོར་ལ་སྐད་ཆ་དྲིས་དུས་གསར་ཁང་སུ་གཅིག་ལ་དེ་འཕྲོད་མི་འདུག་ཡར་བསྐུར་ས་གི་མི་དེ་ཞོར་ལ་ང་ཐུག་ཡོང་དུས་ཁོ་གཡོལ་ནས་འགྲོ་བསྡད་ཀྱིན་འདུག་ད་ཁོ་ག་རེ་བྱས་ཡིན་ན་སྤྲད་ཡོད་ས་མ་རེད། གང་ལྟར་ངས་བོད་ལ་སངས་རྒྱས་ཀྱི་རིང་བསྲེལ་ཡོད་མེད་ལ་སོགས་པ་དེ་ཚོའི་སྐོར་ལ་སྐབས་དེ་དུས་ནས་དོ་སྣང་འདྲ་བོ་བྱེད་བསྡད་པ་རེད། ད་དེ་སྔོན་གླེང་དེ་ཡང་མང་པོ་འདྲ་བོ་ཆགས་སོང་། དེ་ནི་ངས་མར་མགྱོགས་ཙམ་ཞུ་བཞག་གི་ཡིན། དང་པོ་བོད་ལ་སངས་རྒྱས་ཀྱི་རིང་བསྲེལ་ཡོད་པའི་སྐོར་དེ་ད་མདོར་བསྡུས་ཅིག་ཞུས་ནས་ཨ་ནི་ཕར་རིང་འདྲེན་བཏང་ཡང་འདྲ་བོ་བྱེད། དང་པོ་མདོར་བསྡུས་ག་རེ་ཡིན་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་བྱུང་བ་དང་། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་སངས་རྒྱས་ཀྱི་རིང་བསྲེལ་བྱུང་བ། ཨ་ནི་བོད་སིལ་བུའི་རྗེས་སུ་སངས་རྒྱས་ཀྱི་རིང་བསྲེལ་བྱུང་བ་ཟེར་ནས་སྡེ་ཚན་འདྲ་བོ་གསུམ་ཕྱེ་ན་འགྲིག་ས་རེད། སྲོང་བཙན་སྒམ་པོའི་སྐབས་སུ་དགེ་སློང་ཨ་ཀ་མ་ཟེར་ཅིག་གིས་མ་ག་དྷ་ནས་མཆོད་རྟེན་ག་རེ་ཡིན་ན་ཅི་ཅིག་གི་ནང་ལོགས་ནས་སངས་རྒྱས་ཤཱཀྱ་ཐུབ་པའི་རིང་བསྲེལ་མ་ག་དྷ་གི་མཁར་གཅིག་ཡོད་པ། དེ་ནས་བྲེ་གསུམ་ཐམ་པ་བོད་ལ་འཁྱེར་ཡོང་བ་རེད་ཟེར་ནས། ཆོས་རྒྱལ་སྲོང་བཙན་སྒམ་པོའི་མཛད་རྗེས་གཙོ་བོར་གྱུར་པའི་བོད་ཀྱི་ལོ་རྒྱུས་རྙིང་ཤོས་བཀའ་ཆེམས་ཀ་ཁོལ་མ་གི་ནང་ལོགས་ལ་ཞེ་དྲག་གི་གསལ་པོ་དང་རྒྱས་པོ་དེ་འདྲ་མར་བྲིས་ཀྱི་ཡོད་རེད། དེ་བོད་ལ་འཁྱེར་ཡོང་ནས་གཙོ་བོ་དེ་ད་ལྟ་པོ་ཏཱ་ལ་གི་ནང་ལོགས་ཀྱི་རང་བྱུང་ལྔ་ལྡན་གྱི་ད་ག་རེ་ཟེར་དགོས་རེད། གཟུངས་གཞུག་ལ་ཕུལ་ཡོད་པ་དང་། དེ་མ་ཡིན་པ་ད་བྱམས་པ་མཆེད་བཞི་ལ་སོགས་པ་སྐུ་འདྲ་མང་པོ་ཅིག་དེ་ག་ནང་བཞིན་ལྷ་སའི་གཙུག་ལག་ཁང་གི་སྐབས་དེ་དུས་བཞེངས་བཞིན་པའི་སྐུ་འདྲ་ཐམས་ཅད་ཀྱི་ནང་ལོགས་ལ་བགོ་བཤའ་བརྒྱབ་ནས་ཕུལ་ཡོད་པ། ལྷག་པར་དུ་ཡང་གཙུག་ལག་ཁང་གི་ཀ་རེ་རེ་གི་ནང་ལོགས་ལ་སངས་རྒྱས་ཤཱཀྱ་ཐུབ་པའི་རིང་བསྲེལ་རེ་རེ་བཞག་ཡོད་ཟེར་ནས་ཞེ་དྲག་གི་གསལ་པོ་བྲིས་ཀྱི་ཡོད་རེད། དེ་ཡིན་དུས་སྐབས་དེ་དུས་རིང་བསྲེལ་བྲེ་གསུམ་བྱུང་བ། དེ་ཡང་ཡར་འཕེལ་འགྲོ་གི་ཡོད་དུས་དེ་ཡར་ཡར་འཕེལ་ནས་ད་དེ་ཚོ་གི་སྒྲུང་དང་ལོ་རྒྱུས་ཧ་ཅང་གི་མང་པོ་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་བཞེངས་ཚར་བའི་རྗེས་སུ་ཡང་དེ་གི་གཟུངས་གཞུག་ལ་སངས་རྒྱས་ཀྱི་རིང་བསྲེལ་གདན་འདྲེན་ཞུ་ཡག་གི་ཆེད་དུ་རྒྱ་གར་ལ་དམག་བརྒྱབ་པའི་སྐོར། ད་དེ་ག་ནས་དམག་དེ་ཚོ་ཕྱིན་ཡོད་མེད་སྐོར་ངས་སྔོན་མ་ས་ཁྲ་ཅིག་བཟོས་ཡོད་རེད། གང་ལྟར་རྒྱལ་པོའི་ཁབ་ཀྱི་སྒོ་ལམ་ལ་ལྟར་ལ་མཆོད་རྟེན་ཅིག་འདུག་པ། དེ་གི་ནང་ལོགས་ལ་ཡང་རྒྱལ་པོ་མ་སྐྱེས་དགྲ་གི་ཀ་ལ་གི་སངས་རྒྱས་ཀྱི་རིང་བསྲེལ་མང་པོ་ཅིག་ཡོད་པའི་ནང་ལོགས་ནས་སྐབས་དེ་དུས་རིང་བསྲེལ་བྲེ་དྲུག་གདན་འདྲེན་ཞུས་པ་ཡིན། སྲོང་བཙན་སྒམ་པོའི་སྐབས་སུ་བྲེ་གསུམ་རེད་བ། ཁྲི་སྲོང་ལྡེ་བཙན་སྐབས་སུ་བྲེ་དྲུག་ཐམ་པ་འཁྱེར་ཡོང་བ་ཡིན། ད་བྲེ་དྲུག་ཟེར་དུས་བྲེ་རེ་རེ་ལ་ག་ཚད་ཡོད་རེད། ཨ་ནི་གྲངས་ཀ་ག་ཚད་ཡོད་ས་རེད། དེ་ང་ཚོས་ཚོད་དཔག་ཐུབ་ཡ་འདྲ་བོ་ཅིག་རེད་བ། དེ་ཚོ་ཡིན་ན་སྐབས་དེ་དུས་ཀྱི་ད་ལྷ་མང་པོ་ཅིག་གི་འཁོར་ལ་བཞུགས་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་བསམ་ཡས་ཀྱི་མཐའ་འཁོར་གྱི་ལྕགས་རི་དེ་ལས་ཀྱི་རྩེ་ལ་མཆོད་རྟེན་1008་ཡོད་ཟེར་གྱི་ཡོད་རེད་བ། ལྕགས་རི་རྩེ་ལ་མཆོད་རྟེན་1008། ལྕོག་ཆེན་བརྒྱད་དང་གྲུ་སྐས་ཆེན་པོ་དྲུག། དབུ་རྩེ་42་སེང་གེ་108་ཟེར་དེ་འདྲ་ཡོད། བྱས་ཙང་དེ་འདྲའི་མཆོད་རྟེན་རེ་རེ་གི་ནང་ལོགས་ལ་རིང་བསྲེལ་རེ་རེ་བཞག་ཡོད་ཟེར་ནས་ད་གསལ་པོ་ཞེ་པོ་བྲིས་ཡོད་རེད། བྱས་ཙང་དེ་ག་རང་གི་སངས་རྒྱས་ཀྱི་རིང་བསྲེལ་སྟོང་ཕྲག་མང་པོ་ཡོད་རེད་ཟེར་ཡ་དེ་ངས་དེ་ག་རང་གི་སྒྲུབ་ཐུབ་སོང་བ། མཆོད་རྟེན་1008་ཡོད་པ་གི་ནང་ལོགས་ལ་རིང་བསྲེལ་རེ་རེ་ཡོད་དུས་ཨ་ནི་1000་ལས་ལྷག་པ་བྱུང་བ་རེད། ད་དེ་མ་ཡིན་པ། རིང་བསྲེལ་བྲེ་གང་ཡོད་སྙིམ་པ་གསུམ་ཡོད་ཟེར་དེ་འདྲ། ད་ཕར་གྲངས་ཀ་ཟེར་མཁན་ཡོད་མ་རེད། ད་ང་ཚོ་བོད་ལ་ལྷ་གྲངས་ཀ་ཡོད་མ་རེད་བ་སྐུ་འདྲ། བྱས་ཙང་དེ་རིགས་འགྲེ་ཐུབ་པ་འདྲ་བོ་གཅིག་བྱས། དེ་ནས་བོད་སིལ་བུའི་སྐབས་སུ་ལོ་ཙཱ་བ་རྒྱ་བལ་ལ་ཕར་ཚུར་འགྲོ་བསྡད་མཁན་དེ་ཚོ་གི་ཁུར་ཡོང་གི་ད་ལོ་རྒྱུས་རྣམ་ཐར་རེ་རེ་གི་མར་བརྩི་ཡ་ཡིན་ན་ཧ་ཅང་གི་མང་པོ་རེད། དེ་ད་རེ་རེ་གི་ཞུ་མི་དགོས་པ་བྱས་ནས། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་ཆོས་དུང་འཛམ་གླིང་རྒྱན་གཅིག་གི་ནང་ལོགས་ལ་ད་སངས་རྒྱས་ཀྱི་རིང་བསྲེལ་ག་ཚོད་བཞུགས་ཡོད་མེད་ཀྱི་སྐོར་དེ་མར་བཤད་ཡོང་དུས། སྤྱིར་བཏང་གི་རིང་བསྲེལ་ཡོང་ཁུངས་ཀྱི་ཆ་ནས་བཤད་ཡོང་དུས་ཡིན་ཡང་དེ་སངས་རྒྱས་ཀྱི་རིང་བསྲེལ་གྱི་སངས་རྒྱས་ཀྱི་རིང་བསྲེལ་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་འོད་སྲུང་དང་འཁོར་བ་འཇིག་དང་ད་འདི་འདྲའི་གི་ཚུན་ཆོད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ད་སངས་རྒྱས་འོད་སྲུང་དང་འཁོར་བ་འཇིག་ཟེར་ནི་འདི་ད། ང་ཚོ་བོད་པ་དང་ནང་པ་བཤད་སྟངས་བྱས་པ་ཡིན་ན་ལོ་ཁྲི་དང་འབུམ་ཕན་ཆད་ཀྱི་སྐད་ཆ་རེད་བ། འོ་དེ་འདྲའི་གི་རིང་བསྲེལ་ཡོད། ད་དེ་ཡོད་ལོ་ཡོད་སྟངས་དེ་སྒྲུང་གི་ཡོད། དེ་མར་ཅིག་ཞུས་བྱས་པ་ཡིན་ན། དེ་གི་ཡང་ཕྱོགས་མང་པོ་ཅིག་ནས་རིང་བསྲེལ་དེ་ཚོ་ང་ཚོ་བོད་ཀྱི་ལག་པ་ལ་སླེབས་སྟངས་ཀྱི་བརྒྱུད་རིམ་འདྲ་བོ་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད། དེ་གི་ནང་ལོགས་ལ་རྒྱ་རྩིས་འཕེལ་གདུང་ཡིད་བཞིན་ནོར་བུ་ཟེར་གི་སངས་རྒྱས་ཀྱི་རིང་བསྲེལ་ཅིག་ཡོད་རེད། དེ་གི་རིང་བསྲེལ་དེ་ཡོང་ཁུངས་འདྲ་དེ་བཤད་ཡོང་དུས་ད་དང་པོ་རྒྱ་གར་ལ་ཡོད་པ་དེ་བཤད་མ་དགོས་པ་བྱས། རྒྱ་གར་ལ་སངས་རྒྱས་ཀྱི་རིང་བསྲེལ་ག་འདྲ་སེ་དར་འཕེལ་བྱུང་ཡོད་མེད་དང་དེང་སང་ག་འདྲ་སེ་རྙེད་གི་ཡོད་མེད་སྐོར་ངས་ས་ཁྲ་ཅིག་འོག་ལ་ཕུལ་བྱས་ན་ཕལ་ཆེར་དེ་འདྲའི་འགྲོ་གི་རེད། ངས་འགྲེལ་བཤད་ཞིབ་ཕྲ་དེ་རྒྱག་མི་དགོས་པ་བྱས། དེ་ནས་དེ་གི་སངས་རྒྱས་ཀྱི་རིང་བསྲེལ་དེ་རྒྱ་གར་ནས་རྒྱ་ནག་ལ་སླེབས། རྒྱ་ནག་ནས་གཞུག་མ་ནི་ཀུབ་ལའི་ཁང་སེ་ཆེན་རྒྱལ་པོ་གི་ལག་པ་ལ་སླེབས། སེ་ཆེན་རྒྱལ་པོ་གིས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་དབང་ཡོན་འབུལ་ཆེན་གསུམ་ཕུལ་ཡོད་རེད་བ། དེ་ནང་ལོགས་ནས་ཐེངས་དང་པོ་དེ་བོད་ཁྲི་སྐོར་13་དང་། ཨ་ནི་སངས་རྒྱས་ཀྱི་རིང་བསྲེལ་སྐད་གྲགས་ཆེན་པོ་ཅིག་ཕུལ་བ་ཡིན་ཟེར་ཡོངས་གྲགས་དེ་རེད་བ། འོ་དེ་རྗེས་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ལག་ནས་ཕྱིས་སུ་ཆོས་འདུས་ལ་གྱར་འདུག་ཟེར། ཆོས་འདུས་ནས་ས་བཟང་བླ་མ་མགོན་པོ་ཟེར་དེ་གིས་ཤ་ཁ་བ་ལ་གནང་། ཨ་ནི་ཁོ་ཚོ་གིས་དེ་དགོས་འདོད་འབྱུང་བའི་ནོར་བུ་ཟེར་མཚན་གསོལ་ནས་ཨ་ནི་རྩ་ཆེན་པོ་ཞེ་པོ་བརྩིས་ནས་ཉར་བསྡད་པ། འོ་དེ་ནས་ཁུར་ཡོང་བའི་གི་སངས་རྒྱས་ཀྱི་རིང་བསྲེལ་གཅིག་ཀྱང་ཨ་ནི་ཆོས་དུང་འཛམ་གླིང་རྒྱན་གཅིག་གི་ནང་ལོགས་ལ་བཞུགས་ཡོད་ཟེར། དེ་ནས་གཉིས་པ་དེ་སྣ་རྩེ་འཕེལ་གདུང་ཡིད་བཞིན་ནོར་བུ་ཟེར་གཅིག་ཀྱང་ཨ་ནི་འདི་ནང་ལོགས་ལ་བཞུགས་ཡོད། དེ་ག་འདྲ་རེད་ཟེར་ན། ཨ་ནི་རིང་བསྲེལ་རིལ་བུ་དེ་འདྲ་ཡང་མ་ཡིན་པ། སངས་རྒྱས་ཀྱི་ཚེམས་ལ་སོགས་པ་དེ་འདྲ་མ་ཡིན་པ། སངས་རྒྱས་ཀྱི་ཕྱག་མཛུབ་ཀྱི་ནང་ལོགས་ནས་མཐེ་བོང་ཡོད་རེད་བ། མཐེ་བོང་གི་ཚིགས་གཅིག་ནས་གཅིག་གི་བར་གྱི་རུས་པ་དེ་འདྲ་ཅིག་སྐུ་རུས་དེ་འདྲ་ཅིག་རེད། དེ་འདྲའི་གི་སྐུ་རུས་དེ་ཐོག་མའི་ཆ་ལ་མཁའ་འགྲོ་མ་རྣམས་ཀྱི་རྟེན་སྐལ་དུ་ཐོབ་པ་རེད། ཕྱིས་སུ་གུ་རུ་རིན་པོ་ཆེ་གིས་ཨོ་རྒྱན་གྱི་ཡུལ་དུ་སྤྱན་དྲངས། དེ་ནས་ཚུར་བོད་ལ་གདན་དྲངས་ནས་གཏེར་དུ་སྦས་བཞག་པ་དེ་ཕྱིས་གྲུབ་ཐོབ་ཨོ་རྒྱན་པའི་གཏེར་ནས་བཏོན་ཡོང་བ། གྲུབ་ཐོབ་ཨོ་རྒྱན་པའི་གཏེར་ནས་བཏོན་ནས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་བཞག་པ། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་གངས་ཅན་ཀུན་དགའ་དཔལ་ལ་གནང་། དེ་གིས་ཡར་འབྲོག་ཁྲི་དཔོན་ཀུན་དགའ་རྒྱལ་མཚན་ལ་གནང་། འོ་དེ་ནས་མར་ད་ཡར་འབྲོག་ནས་མར་ཁུར་ཡོང་མཁན་ཡར་འབྲོག་པས་ཡར་འབྲོག་སྣ་དཀར་རྩེ་གི་མིང་བཏགས་ནས་ཨ་ནི་སྣ་རྩེ་འཕེལ་གདུང་ཡིད་བཞིན་ནོར་བུ་ཟེར་ནས་ལབ་གི་ཡོད་རེད། དེ་ཡང་འདི་ནང་ཡོད། དེ་ནས་གཞན་པ་གཅིག་དེ་ཆོས་རྗེ་སྲོང་བཙན་སྒམ་པོའི་སྐབས་སུ་གཅིག་གདན་དྲངས་འོང་ཟེར་ངས་ལབ་ཡིན་པ། འོ་དེ་འདྲའི་གི་གདན་དྲངས་ཡོང་བའི་ཨ་ནི་སངས་རྒྱས་འོད་སྲུང་གི་འཕེལ་གདུང་། རྒྱ་གི་སྲན་མ་གི་ཆེ་ཆུང་ཙམ་གཅིག་ཡར་འབྲོག་གི་དཔའ་སྡེ་བ། ཡར་འབྲོག་དཔའ་སྡེ་བ་ལ་ཡོད་པ། འོ་དེ་ཡང་འདི་བྱུང་ནས་འདི་ནང་ལོགས་ལ་བཅུག་གི་ཡོད། དེ་ནས་ཡང་རིགས་གཅིག་ལ་ཆོས་རྒྱལ་མྱ་ངན་མེད་ནས་ཨ་ནི་རྫ་ཡི་བུ་གི་རྒྱལ་པོ་ལ་གནང་བཞག་པ་གཅིག་དེ་ནས་ནི་ད་ལྟ་གྲུབ་ཐོབ་ཨོ་རྒྱན་པ་བྱོན་ནས་གཞུག་ལ་ཀརྨ་པའི་གདན་ས་ད་ལྟ་ཀོང་པོ་རྩེ་ལྷ་སྒང་ལ་བཞུགས་བསྡད་པའི་རྩེ་ལྷ་སྒང་འཕེལ་གདུང་དུ་གྲགས་པ། འོ་དེ་ཡང་ཨ་ནི་འདི་གི་ནང་ལོགས་ལ་བཞུགས་བསྡད་ཡོད། དེ་ནས་ཡང་སངས་རྒྱས་ཀྱི་རིང་བསྲེལ་གཅིག་བཻ་རོ་ཙ་ན་གིས་རྒྱ་གར་ནས་གདན་དྲངས་ཡོང་མཁན་གཅིག་ཨ་ནི་ཕག་མོ་གྲུ་པ་གི་ལག་ཏུ་བྱོན། དེ་ཉེ་གནས་སྟག་ལུང་བ་ལ་གནང་། སྟག་ སྟག་ལུང་ཐུབ་ཆེན་གྱི་ཐུགས་ཀ་ལ་བཞུགས་ནས་མེས་མ་ཚིག་པའི་སྐད་གྲགས་ཆེན་པོ་ཞེ་པོ་ཡོད་བསྡད་མཁན། རྗེས་སུ་སྤོས་ཁང་ཚོགས་པ་ལ་གི་ལག་པ་ལ་སླེབས་བསྡད་པ་དེ་ཡང་འདི་ནང་ལོགས་ལ་ཡོད། ད་དེ་ཡང་ཟེར་དུས་དེ་ཚོ་ཚང་མ་དེ་རྡོག་རྡོག་ཅིག་ཁྱེར་འོང་ན་11་ཡོད་ཟེར་གི་ཡོད་མ་རེད། ཁོ་དེ་སངས་རྒྱས་ཀྱི་རིང་བསྲེལ་ཡིན་ཙང་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ཁོ་ཆ་ཤས་གཅིག་རྐང་ཁ་ཤས་གཅིག་ད་རྐང་ག་ཚོད་ཁྱེར་ཡོང་དེ་མ་གཏོགས་ཡང་ཆ་ཚང་ཁྱེར་འོང་ན་དེ་11་པའི་སྐད་ཆ་ད་མ་རེད་ད། དེ་ནས་ཡང་སངས་རྒྱས་ཀྱི་རིང་བསྲེལ་གཅིག་གསེར་གླིང་པ་གི་ཡོད་བསྡད་པ་དེ་ཇོ་བོ་རྗེ་ལ་གནང་། དེ་འབྲོམ་སྟོན་པ་ལ་གནང་། དེ་ནས་རྭ་སྒྲེང་ལ་བཞུགས་བསྡད་པ། རྭ་སྒྲེང་ནས་སྟག་ལུང་གི་དགོན་པ་ལ་ཡང་མར་སླེབས་བསྡད་པ། འོ་དེ་འདྲའི་གི་ད་མར་བརྒྱུད་པ་མང་པོ་ཞིག་འདུག་ཚང་མ་ཤེས་ནི་དགོས་ད་མང་པོ་ཞིག་ཆགས་ནོ་ཡོད་རེད་ཤག་འོ་དེ་འདྲའི་ནས་མར་བརྒྱུད་ཡོང་མཁན་གྱི་སངས་རྒྱས་ཀྱི་རིང་བསྲེལ་གཅིག་ཡང་ཡོད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་བསམ་ཡས་སུ་གདན་དྲངས་ཡོང་མཁན་གྱི་ད་མང་པོ་ཅིག་ཡོད་རེད་ཟེར་ཡིན་པ། དེ་ནས་ཡང་མུ་ནེ་བཙན་པོ་གིས་གླང་རོང་བྲག་ལ་གཏེར་ལས་སྦས་ནས་ཕྱིས་ནས་གཏེར་ནས་བཏོན་བཞག་པ་གི་རིང་བསྲེལ་དེ་འདྲ་ཡང་འདི་ནང་ལོགས་ལ་ཡོད། དེ་ནས་ཡང་སངས་རྒྱས་ཀྱི་རིང་བསྲེལ་གཙང་རོང་གི་བྲག་ལ་གཏེར་ལས་སྦས་བཞག་པ་གུ་རུ་ཆོས་དབང་གིས་གཏེར་ནས་བཏོན་ཡོང་བ་དེ་འདྲ་ཅིག་ཡང་འདི་ནང་ལོགས་ལ་ཡོད། དེ་ག་ནང་གི་སྣེ་གདོང་རྩེ་གི་འཕེལ་གདུང་དང་དགའ་ལྡན་མ་མོ་གི་འཕེལ་གདུང་། རོང་བྱམས་ཆེན་གྱི་ཁྱུང་པོ་དང་བྱམས་གླིང་། ད་དེ་ཚོ་གི་བརྒྱུད་རིམ་མང་པོ་ཞིག་མ་འདུག་ཚང་མ་ལབ་དགོས་ན་དུས་ཚོད་རིང་པོ་འགོར་ཡ་རེད། གང་ལྟར་དེ་འདྲ་གི་མར་བརྒྱུད་རིམ་མང་པོ་ཡོད་བསྡད་མཁན་གྱི་གང་ལྟར་ཡོང་ཁུངས་མ་འདྲ་བ་12་ཀྱི་སངས་རྒྱས་ཀྱི་རིང་བསྲེལ་འདི་ནང་བཞུགས་ཡོད་ཟེར་ནས་འདུག་གསུངས་ཡོད་རེད་བ། དེ་གིས་ད་ང་ཚོ་སངས་རྒྱས་ཀྱི་རིང་བསྲེལ་བོད་ལ་ཡོད་སྟངས་ཀྱི་སྐོར་དེ་ཕལ་ཆེར་དེ་ཧ་གོ་འགྲོ་གི་རེད་བསམ་གྱི་འདུག་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་ཀྱི་ཅིག་ལྷ་ཆེན་པོ་ཡིན་ན་རེད། ཆུང་ཆུང་ཡིན་ན་རེད། ལྷག་པར་དུ་མཆོད་རྟེན་དེ་ཚོ་ནང་ལོགས་ལ་གཟུངས་ཕུལ་བའི་སྐབས་སུ་ནི་དེ་ཚོ་གི་དཀར་ཆག་དེ་མར་ཅིག་བལྟས་དུས། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་རིང་བསྲེལ་དེ་ཕར་བཞག་དུས་དེ་གོང་གི་འོད་སྲུང་དང་དེ་ནས་ཡང་འཁོར་བ་འཇིག་དང་འདི་ཚོ་གི་རིང་བསྲེལ་དེ་རིང་བསྲེལ་དེ་ཡང་རིང་བསྲེལ་ཁ་ཤས་ལ་བྱ་གོག་གི་སྒོ་ང་ཙམ་ཡོད་ཟེར་དེ་འདྲ་གི་ཡོད་རེད། འོ་དེ་ཚོ་དེ་ཚང་མ་ཞུ་མི་དགོས་པ་བྱས། སྤྱིར་བཏང་གི་ནི་རིང་བསྲེལ་གྱི་དབྱེ་བ་དང་དེ་ཚོ་ཆེ་ཆུང་དང་མདོག་དང་དེ་ཚོ་ངས་གཞུག་ལ་ཞུ་ཡ་བྱས། དེ་ནས་བོད་ལ་སངས་རྒྱས་ཀྱི་ཚེམས་ཡོད་པའི་ལོ་རྒྱུས་ད་མང་པོ་ཞེ་དྲག་འདུག་དེ་ད་ངས་འདི་ཁ་ཤས་ཀྱི་མར་དཔེ་མཚོན་གྱི་ཚུལ་དུ་དྲངས་ཡིན། སྤྱིར་བཏང་གི་སངས་རྒྱས་ཀྱི་ཚེམས་40་ཡོད་རེད་བ། ང་ཚོ་མི་རྒྱུན་ལྡན་དང་མ་འདྲ་བ་དེ་གི་ནང་ལོགས་ནས་ཚེམས་ཆེ་བ་བཞི་དེ་ཡོད་ཟེར་གྱི་མ་གཏོགས་ཚེམས་གཞན་དག་ཡོད་པའི་གི་ལོ་རྒྱུས་དེ་ནི་གོ་ཡ་མི་འདུག་ད་ཚེམས་ཆེ་བ་བཞི་དེ་བགོ་བཤའ་བརྒྱབ་པ་ཡིན། ཕྱི་མཆོག་དེ་ཡང་ཆེ་བ་བཞི་དག་ལས། ཆེ་བ་གཅིག་ནི་རྩ་གསུམ་འཇིག་རྟེན་མཆོད། གཉིས་པ་ཚིག་མཛོད་གྲོང་ཁྱེར་ཡིད་འོང་ན། གསུམ་པ་རྐང་གླིང་རྒྱལ་པོའི་ཡུལ་ན་སྟེ། ཕྱི་མཆོག་དེ་ཡང་ཆེ་བ་བཞི་པ་ནི། གྲོང་ཁྱེར་སྒྲ་སྒྲོགས་ཀླུ་ཡི་རྒྱལ་པོས་མཆོད་ཟེར་ནས། ད་ཆེ་བ་བཞི་སྐོར་དེ་དེ་བཤད་ཀྱི་ཡོད་རེད། ད་དེ་གི་ནང་ལོགས་ནས་རྐང་གླིང་གི་རྒྱལ་པོ་གི་ཡུལ་ལ་ཡོད་བསྡད་པའི་གི་སངས་རྒྱས་ཀྱི་ཆེ་བ་གཅིག་དེ་ཟངས་གླིང་ནས་ཕར་བྱ་བ་རེད། ཟངས་གླིང་ལ་ཡོད་བསྡད་པ་དེ་ཧོར་གྱི་རྒྱལ་པོ་ཞལ་ངོ་པ་ཕལ་ཆེར་གོ་དན་ཡིན་རྒྱུ་རེད། གོ་དན་གྱི་ལག་ལ་སླེབས་པ་རེད། རྗེས་སུ་ཏི་ཤྲི་ཀུན་དགའ་བློ་གྲོས་ལ་ཕོག་རེད། ཏི་ཤྲི་ཀུན་དགའ་བློ་གྲོས་བསྙེན་པར་རྫོགས་པའི་སྐབས་སུ་དགེ་འདུན་སྒང་པའི་མཁན་པོ་དགྲ་བཅོམ་པ་གཞོན་ནུ་བྱང་ཆུབ་ལ་ཕོག་རེད། ཨ་ནི་དེ་རྒྱ་རྔ་བའི་ལག་ལ་སླེབས་སོང་ཟེར་དེ་རེད། དེ་ནས་སྟག་ལུང་ཐང་པ་ལ་སོགས་པ་དང་སྟག་ལུང་གི་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཡང་ཀ་ལོན་ཀ་ལི་རྒྱལ་པོ་གི་ཕྱག་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཚེམས་ཆེ་བ་གསུམ་པ་དེ་དཔའ་ཆེན་རྒ་ལོ་ཙཱ་ཟེར་གྱི་ཡོད་རེད་བ། འོ་དེ་རྒྱ་གར་ལ་ཕེབས་བསྡད་པའི་སྐབས་སུ་ནི་ཁོང་གི་ལག་པ་ལ་སླེབས་པ་རེད། ཁོང་གི་ལག་པ་ལ་སླེབས་ནས་སྟག་ལུང་བཀའ་བརྒྱུད་ཀྱི་སྲོལ་གཏོད་པ་ཆེན་པོ་སྟག་ལུང་ཐང་པ་བཀྲ་ཤིས་དཔལ་ལ་ཕུལ་བ་རེད། ཨ་ནི་ཁོང་གིས་སྟག་ལུང་དགོན་པའི་ནང་ལོགས་ལ་མཆོད་སྡོང་བྱང་ཆུབ་ཆེན་པོ་སྐུ་འབུམ་བྱང་མ་ཟེར་ནས་ད་སྐད་གྲགས་ཆེན་པོ་དེ་བཞེངས་ནས་དེ་གི་ནང་ལོགས་ལ་གཟུངས་གཞུག་ཅིག་ཕུལ་ནས་གྲ་མ་ཉམས་གྲུ་མ་ཞིག་པ་བཞུགས་བསྡད་ཡོད་རེད། དེ་སྟག་ལུང་བཀའ་བརྒྱུད་ཀྱི་ཆོས་འབྱུང་ཁག་གི་ནང་ལོགས་ལ་ཐོན་བསྡད་པ་དེ་རེད། དེ་ནས་འབྲི་གུང་གི་ཆོས་འབྱུང་དེ་ཚོའི་ནང་ལ་འབྲི་གུང་ཀུན་དགའ་རིན་ཆེན་གྱི་རྣམ་ཐར་དེ་མར་བཤད་ཡོང་དུས། ཨ་ནི་ཁོང་གི་གསེར་སྐུ་ཅིག་བཞེངས་ཡོད་པ་དང་དེ་གི་ནང་ལོགས་ལ་ཀླུ་ཡི་རྒྱལ་པོས་ཕུལ་བའི་སངས་རྒྱས་ཀྱི་ཚེམས་མཆེ་བ་གཡས་པ། གཡས་པ་དེ་ལ་གཉིས་ཡོད་རེད་བ། ད་གཡས་མིན་ག་རེ་ཡིན་ན་གང་ལྟར་གཡས་པ་གཅིག་དེ་འདྲ་བྱས་ནས་བཞུགས་ཡོད་ཟེར། དེ་ལོ་རྒྱུས་གཅིག་ཡོང་གི་འདུག་བ། དེ་ནས་ས་གཞི་མཁས་པ་འཇམ་མགོན་ཨ་མའི་ཞབས་ཀྱིས་གསུངས་པ་ཡིན་ན། ཁོང་རྒྱ་གླིང་ཚོགས་པའི་འདུ་ཁང་གི་ནང་ལོགས་ལ་ཕེབས་པའི་སྐབས་སུ། རྒྱ་གླིང་ཚོགས་པའི་འདུ་ཁང་གི་ནང་ལོགས་ལ་ནི་སངས་རྒྱས་ཀྱི་ཚེམས་ གཟི་བརྗིད་དང་ལྡན་པ་བྱིན་རླབས་ཀྱི་ཚན་ཁ་འབར་བ་དེ་འདྲ་ཅིག་མཇལ་ཡས་འདུག་མཇལ་བ་ཡིན། སྐབས་དེ་དུས་ད་རྒྱ་གླིང་ཚོགས་པ་སྤོས་ཁང་ཚོགས་པ་སྤྱི་སྤྱོད་ཚོགས་པ་དགེ་འདུན་སྒང་པའི་ཚོགས་པ་ཚོགས་པ་མང་པོ་ཡོད་རེད་བ། འོ་དེ་གི་རྒྱ་གླིང་ཚོགས་པའི་འདུ་ཁང་གི་ནང་ལོགས་ལ་ཡང་སངས་རྒྱས་ཀྱི་ཚེམས་ཅིག་འདུག་འཇམ་མགོན་ཨ་མའི་ཞབས་ཀྱིས་གསུངས་གོ། འཇམ་མགོན་ཨ་མའི་ཞབས་དེ་ཕྱི་ལོ་1500་དང་600་བར་གྱི་བླ་མ་ཅིག་རེད་བ། འབྲི་གུང་ཀུན་དགའ་རིན་ཆེན་དེ་ཕྱི་ལོ་1400་ནང་ལོགས་ཀྱི་བླ་མ་ཅིག་རེད། དེ་ནས་སྟག་ལུང་ཐང་པ་དང་རྒྭ་ལོ་འདི་ཚོ་དེ་ད་ཕྱི་ལོ་1100་དེ་ནང་ལོགས་ཀྱི་དེ་ཆགས་བསྡད་ཡོད་རེད་བ། དེ་ནས་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་རྣམ་ཐར་མར་བཤད་ཡོང་དུས་ཡང་སངས་རྒྱས་ཀྱི་ཚེམས་གཅིག་རིན་པོ་ཆེ་དང་ཙན་དན་དང་དེ་འདྲ་གི་ད་ཞེ་པོ་ཅིག་བཟོས་ནས་ད་བཟོ་ས་དེ་དང་སྦྱིན་བདག་འདྲ་བོ་དེ་ཡར་རྒྱས་དཔོན་གྱིས་བྱས་ནས་དེ་འདྲ་བྱས་ནས་ཕར་བཞེངས་པ་ཡིན་ཟེར་ནས་དེ་རེད། ཀརྨ་པ་ཆོས་གྲགས་རྒྱ་མཚོ་དེ་ཕལ་ཆེར་ཕྱི་ལོ་1400་ནས་ཡང་500་ནང་ལོགས་ཀྱི་བླ་མ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་བོད་ལ་སངས་རྒྱས་ཀྱི་ཚེམས་ཡོད་པའི་ལོ་རྒྱུས། ད་ངའི་དཔེ་མཚོན་འདྲ་བོ་རེད། ད་འདི་མཚོན་པའི་བླ་མ་དེ་ཚོའི་རྣམ་ཐར་རེ་རེ་གི་ཀློག་ཐུབ་པ་ཡིན་ན་ད་ག་ཚད་དང་ག་ཚད་ཡོད་རེད། ང་ཚོས་ཧ་གོ་ཐུབ་ཡ་ཅིག་ཆགས་ཀྱི་འདུག་བ། དེ་ནས་གསུམ་པ་ཡུལ་གང་ནས་དེ་དག་བོད་ལ་བྱུང་བའི་སྐོར་དེ་ད་འདོད། རྒྱ་སྔ་བ་གི་མཆོད་རྟེན་འཛམ་གླིང་རྒྱན་གཅིག་བཞེངས་པའི་སྐབས་ཀྱི་གཅིག་ཞུས་ཡིན་པ་དེ་གི་ཕལ་ཆེར་ཧ་གོ་ཐུབ་ཡ་འདྲ་བོ་ཅིག་འདང་རྒྱབ་པ་ཡིན་ན་མང་ཆེ་བ་ཅིག་རྒྱ་གར་ནས་ཕར་ཡོང་བསྡད་པ་དེ་ནས་ཨོ་རྒྱན་ད་རྒྱ་གར་བརྩིས་ན་འགྲིག་གི་རེད་བ། ད་དེ་ནས་རྒྱ་ནག་ནས་ཟེར་ན་རེད། ད་ལྟ་སོག་པོ་ཀུ་ལི་ཁཱན་བརྒྱུད་ནས་གོ་དན་ནས་འདི་ཚོ་བརྒྱུད་ནས་ཚུར་བོད་ལ་བྱུང་བསྡད་ལ་སོགས་པ་ད་དེ་ཧ་མི་གོ་ཡ་གང་ཡང་མི་འདུག་བ། དེ་ནས་རིང་བསྲེལ་གྱི་གོ་དོན་དང་དེ་ཡི་རིན་ཐང་ཟེར་ཏེ་ད་སྤྱིར་བཏང་བཤད་སྟངས་མང་པོ་ཞེ་པོ་འདུག་སྟེ་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་གསུངས་ཀྱི་འདུག་དེ་ཅིག་ཞུ་བཞག་པ་ཡིན་ན། རྐུན་མ་རྐུ་བའི་སྐབས་སུ་ཉེས་པ་ཆེ་ཆུང་དང་ཕམ་པ་ཕོག་མ་ཕོག་སྐད་ཆ་བཤད་ཀྱི་ཡོད་རེད་བ། རྐུ་རྫས་དེ་ལ་རིན་ཐང་ཆེ་ཆུང་གི་ཆ་ནས་བཤད་ཡོང་དུས་ནི་རིན་གྱིས་གཞལ་བར་མི་ནུས་པ་དེ་ག་རེ་ཟེར་ན་སངས་རྒྱས་ཀྱི་སྐུ་གདུང་དང་རིང་བསྲེལ་དེ་ཚོ་རེད། དེ་ལ་སུ་གཅིག་གིས་ཚད་དང་མཐའ་བཟུང་ཐུབ་མ་རེད། ཁོ་པ་རིན་ཐང་འདྲ་ཆེ་ཐག་ཆོད་ནས་འོ་དོ་ཅེས་གསུངས་ཀྱི་འདུག་རིང་བསྲེལ་གྱི་གོ་དོན་འདྲ་བོ་དེ་ག་རེ་ཟེར་ན། བདག་དུས་སྒྲ་ལས་དྲངས་ན། དགེ་བའི་རྩ་བ་གསོག་པར་བྱེད་པའི་རྒྱུ་ཡིན་པའི་ཆ་ནས་ནི་རིང་བསྲེལ་ཟེར་ནས་ལབ་ཀྱི་ཡོད་རེད། རིང་བསྲེལ་གོ་དོན་དེ་རེད། དགེ་བའི་རྩ་བ་གསོག་པར་བྱེད་པའི་ནི་རྒྱུ་དང་རྐྱེན་འཇོག་གི་ཡོད་པའི་ཆ་ནས་རེད། དེ་ཡིན་དུས་ནི་ཉན་རང་འཕགས་པ་དང་སྐྱེས་བུ་དམ་པ་དེ་ཚོ་གི་རུས་པ་ཞུ་བའི་གོང་བུ་དེ་ཡང་རིང་བསྲེལ་རེད། སྤྱིར་བཏང་གི་རིང་བསྲེལ་ཁོ་རང་ཡོང་སྟངས་འདྲ་བོ་དེ་རུས་པ་མེ་ལ་བཞུ་ཡོང་བའི་སྐབས་སུ་ནི་ཚོས་རིམ་པ་ཅིག་བྱས་ནས་མར་རིལ་བུར་འདྲིལ་ཡོང་བའི་དེ་ཟེར་གྱི་ཡོད་རེད། ཡིན་ན་ཡང་དེ་འདྲའི་ཚང་མ་དེ་ཡང་རིང་བསྲེལ་རེད་ཟེར་ན་མ་རེད། རུས་པ་མེ་ལ་བཞུ་ནས་ཚོས་རིམ་པ་བྱུང་བ་ཡིན་ན་རིལ་རིལ་ཆགས་ཡོང་བ་རིལ་བུ་ཆགས་ཡོང་བ་དེ་ནི་ཚང་མ་ལ་ཡོང་གི་ཡོད་རེད། རུས་པ་ག་རེ་ཚང་མ་ལ། ཡིན་ན་ཡང་སྤྱིར་བཏང་གི་མི་ཕལ་པ་དང་ནི་མི་སྡིག་ཅན་ཡིན་ན་ད་རྐྱང་རྐྱང་བྱེད་དུས་ནི་དུད་འགྲོ་སེམས་ཅན་ལ་སོགས་པ་རུས་པ་བཞུ་བའི་རིལ་བུ་དེ་ཚོ་དེ་རིང་བསྲེལ་ཟེར་ལབ་གི་མ་རེད། དེ་ཚོ་གི་དགེ་བའི་རྩ་བ་གསོག་པའི་རྒྱུ་བྱེད་ཀྱི་ཡོད་མ་རེད་ཟེར་ནས་འདུག་གསུངས་འདུག་བ། དེ་ངས་སྟབས་བདེ་པོ་འདྲ་བོ་ཅིག་འདུག་བསམས་སོང་། དེ་ནས་ལྔ་པ་རིང་བསྲེལ་ཆ་བརྒྱད་དང་མཆོད་རྟེན་10་ཡི་སྐོར་ཟེར་དེ་རེད། ད་ང་ཚོ་ནམ་རྒྱུན་སྐུ་གདུང་ཆ་བརྒྱད་དང་ཅི་ཅི་མ་མ་སྐོར་དེ་ཡོངས་གྲགས་བཤད་བསྡད་ཀྱི་རེད་བ། སངས་རྒྱས་མྱ་ངན་ལས་འདས་ནས་ད་སྐུ་གདུང་བཞུ་བའི་སྐབས་ཟེར་ན་རེད། སྐུ་གདུང་བཞུས་ནས་ད་བདུན་ཕྲག་གཅིག་ཙིག་གི་རྗེས་སུ་རྩྭ་མཆོག་གྲོང་ལ་རྒྱལ་ཁབ་བརྒྱད་ཀྱི་དམག་དཔུང་ཡོང་ནས་ད་སྐུ་གདུང་གི་ཐོག་ལ་ཧ་ཏོ་བརྒྱབ་པ་རེད་ཟེར་གྱི་ཡོད་རེད་བ། མ་ག་དྷ་གི་རྒྱལ་པོ་མ་སྐྱེས་དགྲ་ཁོ་རང་ཡོང་མ་ཐུབ་པ་རེད། ཁོ་རང་སངས་རྒྱས་འདས་པ་ཧ་གོ་བ་ཡིན་ཙང་ནི་དྲན་པ་འཐོར་ནས་འགྲོ་ཐུབ་ཡོད་མ་རེད་ཟེར། ཁོ་རང་གི་བློན་པོ་ཅིག་བཏང་། དེ་མ་ཡིན་པའི་རྒྱལ་ཁབ་དེ་ཚོ་གི་རྒྱལ་པོ་དངོས་ཀྱི་དམག་སྣ་དྲངས་ནས་ཡོང་ནས། སངས་རྒྱས་ཀྱི་སྐུ་གདུང་ཁོ་ཚོ་ལ་མ་སྤྲད་པ་ཡིན་ན་དམག་རྒྱག་གི་ཡིན་ཟེར། དེ་ག་ནང་བཞིན་ད་སངས་རྒྱས་མྱ་ངན་ལས་འདས་ནས་སྐུ་གདུང་བཞུ་མཁན་རྩྭ་མཆོག་གྲོང་དེ་ཚོ་ཡིན་ན་ཡང་འཛིང་ཡག་གི་དེ་བཟོས་ནས་ཕོ་མ་དགོས། དེ་ནས་མོ་ཐམས་ཅད་ཡིན་ན་ད་ཁོ་རྦད་དེ་དྲག་པོའི་རྩར་དེ་ཚོ་བཞེངས་ནས་གྲ་སྒྲིག་བྱས་པ་རེད་ཟེར་ནས་ཡོད་རེད། དེ་འདྲའི་གི་སྐབས་སུ་བྲམ་ཟེ་བྲེ་བོ་ག་རེ་ནི་ཅི་ཟེར་ཅིག་གིས་ད་དེ་ཁྱོན་ནས་རུང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ནི་ཞི་བ་དང་བྱམས་པའི་སྙིང་རྗེའི་བདག་ཉིད་ཅན་ཅིག་རེད། དེའི་སྐུ་གདུང་གི་དོན་དག་ལ་ཁྱོད་ཚོ་ལྟར་དམག་བརྒྱབ་ནས་མི་གསོད་ཁྲག་སྦྱོར་བྱས་ནས་ཡོང་གི་མ་རེད། དེ་ལས་སངས་རྒྱས་ཀྱི་སྐུ་གདུང་དེ་ཆ་བརྒྱད་ལ་བགོས་ཤོག་ཟེར། དེ་ངས་བགོ་དགོས་ཟེར། ཁེ་ཕན་མེད་པ་བྱས་ནས་ངས་བགོ་དགོས་ཟེར། དེ་བགོ་བའི་གླ་ཆ་དེ་ང་ལ་སངས་རྒྱས་ཀྱི་སྐུ་གདུང་བཞུགས་ས་གི་ད་བུམ་པ་འདྲ་བོ་ཅིག་ཡོད་རེད་བ། འོ་དེ་ང་ལ་སྤྲད་པ་ཡིན་ན་སྐུ་གདུང་དེ་མཚོ་རྒྱལ་ལ་བསྐུར་ནས་ཁྱོད་རང་ཚོ་ཁྱེར་འགྲོ་ན་འགྲིག་གི་རེད་ཟེར་ནས། འོ་ཁོ་དེ་ཕྲ་མ་འཕང་བ་ལ་བརྟེན་ནས་གཞན་དག་ཚང་མ་གི་དེ་འདྲ་འདུག་ཟེར་ནས་གང་ལྟར་སྐུ་གདུང་ཆ་བརྒྱད་ལ་བགོས་ནས། ཨ་ནི་ལུང་པ་སོ་སོ་ལ་ཕར་ཁུར་ནས་མཆོད་རྟེན་བརྩིགས་ནས་སྐུ་གདུང་ཆ་བརྒྱད་ཟེར་ཡ་དེ་དེ་བྱུང་བ་རེད་ཟེར། དེ་ནས་སྐུ་གདུང་བགོ་བཤའ་རྒྱག་མཁན་བྲམ་ཟེ་དེ་ལ་ད་སྔོན་མ་སངས་རྒྱས་ཀྱི་སྐུ་གདུང་བཞུགས་ས་གི་བུམ་པ་སྟོང་པ་དེ་ཁོ་རག་པ་རེད་བ། ཁོའི་བུམ་པ་སྟོང་པ་དེ་ཡང་མཆོད་རྟེན་གྱི་སྦུག་ལ་དེ་བྱས་ནས་མཆོད་རྟེན་ཅིག་བཞེངས་ནས་བུམ་པ་གི་མཆོད་རྟེན་ཟེར་ཡ་དང་། དེ་ནས་ཡང་བྲམ་ཟེ་ནེ་གྲོ་དྷ་ཤྲཱི་ཟེར་ཅིག་གི་ཡང་ཁོ་ཉ་རྒན་ཅིག་ཡོད་བ། འོ་ཁོང་གིས་སངས་རྒྱས་སྐུ་གདུང་བཞུ་བའི་སྐབས་ཀྱི་མེ་བཏང་བའི་སྐབས་ཀྱི་སོལ་བ་ཅིག་ཡོད་རེད་བ། སོལ་བ་དེ་ང་ལ་གནང་རོགས་གྱིས་ཟེར་ནས་ཁོས་ཁྱེར་སོང་བ་བྱས་ནས། ཨ་ནི་དེ་ཡང་བཞུགས་སུ་གསོལ་བའི་མཆོད་རྟེན་ཅིག་བརྩིགས་ནས་དེ་སོལ་བའི་མཆོད་རྟེན་ཟེར། སྐུ་གདུང་ཆ་བརྒྱད། ཨ་ནི་བུམ་པ་ཅན་གྱི་མཆོད་རྟེན་སོལ་བ་ཅན་གྱི་མཆོད་རྟེན་ཟེར་ནས་མཆོད་རྟེན་བརྒྱད་དང་10་ཟེར་ཡག་གི་ལོ་རྒྱུས་དེ་འདུག་སེ་ཡོང་གི་འདུག་བ། ད་10་གི་ནང་ལོགས་ནས་གཉིས་དེ་ལ་རིང་བསྲེལ་ཡོད་མ་རེད་བ། ད་ཡོད་མཁན་དེ་བརྒྱད་རེད། བརྒྱད་ཀྱི་ནང་ལོགས་ནས་སྒྲ་སྒྲོགས་ཀྱི་ཡུལ་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ད་རིང་བསྲེལ་བཞུགས་པའི་མཆོད་རྟེན་དང་སངས་རྒྱས་ཀྱི་ཚེམས་མཆེ་བ་གཅིག་ཡོད་བསྡད་པ་དེ་སྒྲ་སྒྲོགས་ཀྱི་ཡུལ་ལ་ཡོད་བསྡད་པའི་ཀླུ་གཅིག་གིས་འཕྲོག་ནས་མར་ཀླུ་ཡུལ་ལ་མར་ཁུར་ནས་དེ་ཡང་འཇིག་རྟེན་མི་གིས་ལོངས་སྤྱོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་མཆོད་རྟེན་ལྷག་མ་བདུན་ཡོད་རེད་བ། ད་བདུན་གྱི་ནང་ལོགས་ལ་ད་སངས་རྒྱས་ཀྱི་རིང་བསྲེལ་ད་དེ་ནས་མང་པོ་ཡོད་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་བོད་ལ་ཡོད་བསྡད་པ་དེ་ཚོ་ཕལ་ཆེ་བ་ཅིག་སྐབས་དེ་དུས་བགོ་བཤའ་རྒྱག་ཡོང་དུས་མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་ལ་ཐོབ་བསྡད་པ། འོ་དེ་གི་གདུང་དཀར་ད་རྡོ་རྗེ་གདན་དང་མ་ག་དྷ་གི་ཨ་ནི་རྒྱལ་སྒོ་གི་མདུན་གྱི་ད་མཆོད་རྟེན་ག་བ་ཡོད་པ་ཡིན་ན་འོ་དེ་ནས་ཚུར་ཁུར་ཡོང་བའི་བཟོ་འདྲ་ཅིག་གི་སྐད་ཆ་དེ་བཤད་ཀྱི་འདུག་བ། ད་རིང་བསྲེལ་གྱི་དབྱེ་བ་དང་དབྱིབས་དང་ཁ་དོག་གི་སྐོར་ལ་ཏོག་ཙམ་ཞུ་བ་ཡིན་ན། ངས་རྩ་བའི་པར་རིས་དེ་ཚོ་རབ་ཙམ་རབ་ཙམ་བསྟན་ཡིན་ན་དེ་ཧ་གོ་ཆེ་གི་རེད་བ། ངས་འགྲེལ་བཤད་ཆུ་ཚོད་གཅིག་བརྒྱབ་པ་ལས་པར་རིས་ཅིག་ལ་སྐར་མ་གཅིག་བལྟས་ཡིན་ན་དེ་ཕལ་ཆེར་གོ་བརྡ་འཕྲོད་ཆེ་གི་རེད། དེ་ནས་རིང་བསྲེལ་གྱི་དབྱེ་བ་ལ་གསུམ་དང་བཞི་དང་ལྔ་དང་འདོད་ཚུལ་མི་འདྲ་བ་མང་པོ་ཞེ་དྲག་ཡོད་རེད། ད་མཚམས་ཤོས་བཞི་ཟེར་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་བཞི་བྱས་པ་ཡིན་ན་རིང་བསྲེལ་དེ་ལ་ཆོས་སྐུའི་རིང་བསྲེལ་བྱས། སྐུ་གདུང་གི་རིང་བསྲེལ་བྱས། སྐུ་པར་གྱི་རིང་བསྲེལ་བྱས། ཨ་ནི་ཡུངས་འབྲུ་ལྟ་བུའི་རིང་བསྲེལ་ཟེར་ཅིག་གི་བཞི་བཤད་ཀྱི་འདུག་བ། རྒྱ་གར་གྱི་སྐད་མིན་འགྲོ། ཤ་རི་རམ་བ་རི་རམ་ཆུ་རི་རམ་ཉ་རི་རམ་པན་ཛི་རམ་ཟེར་ཅིག་བཤད་ཡོད། ད་དེ་ཚོ་དེ་ཡང་རིང་བསྲེལ་དེ་གི་ཁ་དོག་གི་ཆ་ནས་རེད་ཟེར། རིང་བསྲེལ་གྱི་ཁ་དོག་ལ་ད་འདྲ་མི་འདྲ་ཡོད་ཟེར་ནས། བཀའ་བསྟན་བཅོས་དེ་ཚོ་ནང་ལོགས་ལ་ཡོང་གི་འདུག་བ། དཀར་པོ་དང་དམར་པོ་དང་སེར་པོ་དང་། ཨ་ནི་དབྱིབས་ལ་ཡིན་ན་ཡང་ད་འདྲ་མི་འདྲ་མང་པོ་ཡོད་པ་གསུངས་ཡོད་རེད་ལ། འདི་པར་རིས་དེ་ཚོའི་ནང་ལོགས་ནས་ཀྱང་གང་ལ་གང་འཚམ་ཅིག་ང་ཚོས་ཧ་གོ་ཐུབ་ཡ་འདྲ་བོ་ཅིག་རེད་ཤག་ཆོས་སྐུའི་རིང་བསྲེལ་ཟེར་ན་གཙོ་བོ་དེ་ད་སངས་རྒྱས་ཀྱི་གསུང་རབ་དཔེ་ཆ། ཨ་ནི་དེ་གི་ནང་ལོགས་ནས་གཟུངས་ཀྱི་རིགས་དེ་ཚོ་གཙོ་བོ་བྱས། ཨ་ནི་ཕ་གི་མཆོད་རྟེན་དང་ཚ་ཚ་དེ་ཚོ་ཡང་ཆོས་སྐུ་གི་རིང་བསྲེལ་གྱི་ནང་ལོགས་ལ་འདུ་འགྲོ་གི་ཡོད་ས་རེད། ཨ་ནི་སྐུ་པར་གྱི་རིང་བསྲེལ་ཟེར་ན་ཨ་ནི་སྐྲ་དང་ཕྱག་སེན་ལ་སོགས་པ་ང་ཚོ་ནམ་རྒྱུན་རྒྱུད་ཀྱིས་མ་བསྡུས་པ་རེད་ཟེར་ཅིག་བཤད་ཡ་ཅིག་ཡོད་རེད་བ། འོ་དེ་ཚོ་གི་རིགས་མང་པོ་ཅིག་འདུག་སེ་བྱས་ནས་སྐུ་པར་གྱི་རིང་བསྲེལ་ཟེར་ནས་ལབ་གི་འདུག་བ། དེ་ནས་སྐུ་གདུང་གི་རིང་བསྲེལ་ཟེར་ཡ་དེ་ནི་སྐུ་ཡི་ཆ་ཤས། ང་ཚོ་ནམ་རྒྱུན་ཡོངས་གྲགས་རྒྱུད་ཀྱིས་བསྡུས་པ་ཟེར་ཡ་ཅིག་ཡོད་རེད་བ། དཔེར་ན་སྐུ་ཡི་ཤ་དང་རུས་པ་དང་ཁྲག་ལ་སོགས་པ། འོ་དེ་ཚོ་གི་གྲངས་དེ་ལ་སྐུ་གདུང་གི་རིང་བསྲེལ་རེད་ཟེར། ཡུངས་འབྲུ་ལྟ་བུའི་རིང་བསྲེལ་ཟེར་ཡ་དེ་དམིགས་བསལ་གྱི་སྐུ་རུས་བཞུ་བའི་སྐབས་སུ་ད་ཚུར་རིལ་བུ་ཆགས་ཡོང་མཁན་ཅིག་ཡོད་རེད་བ། དེ་ཚོ་ལ་ཡུངས་འབྲུ་ལྟ་བུའི་རིང་བསྲེལ་རེད་ཟེར་ཡ་འདྲ། དེ་ནས་ཁ་ཤས་ཀྱིས་ཆེ་ཆུང་གི་ཆ་ནས་གཅིག་བཤད་ཀྱི་འདུག་ད་ཚད་བཟུང་ས་དེ་ང་ད་ལྟ་ཏག་ཏག་དྲན་གྱི་མི་འདུག་དེ་གཅིག་བཙལ་ཡིན་དེ་རག་མ་སོང་། ད་སྔོན་མ་ཅིག་ངས་མཐོང་དེ་རེད་བ། ཕལ་ཆེར་སྲན་མ་ཙམ་མིན་འགྲོ། སྲན་མ་ཙམ་ལས་ཆེ་བའི་སངས་རྒྱས་ཀྱི་སྐུ་ཡི་ཆ་དེ་ཚོ་ལ་སྐུ་གདུང་དང་། དེ་ལས་ཆུང་བ་ལ་རིང་བསྲེལ་དང་། ཡང་ཁ་ཤས་ཀྱིས་དེ་ལས་ཆེ་བ་ལ་སྐུ་གདུང་རིང་བསྲེལ་དང་། དེ་ལས་ཆུང་བ་ལ་ཡུངས་འབྲུ་ཙམ་གྱི་རིང་བསྲེལ་ཟེར་གྱི་རེད་ཟེར་ཡ་འདྲ་བོ། ངོས་འཛིན་བྱེད་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་འདུག་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དང་། སངས་རྒྱས་ཀྱི་སྐུ་གདུང་དང་། སངས་རྒྱས་ཀྱི་འཕེལ་གདུང་དང་། དེ་བཞིན་གཤེགས་པའི་འཕེལ་གདུང་དང་། སྟོན་པའི་འཕེལ་གདུང་དང་། མིང་དང་བཏགས་སྟངས་འདྲ་མི་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་མང་པོ་ཞུ་མི་དགོས་པ་བྱས། ད་ལྟ་ངས་གཙོ་བོ་དེ་ང་ཚོ་བོད་ལ་སངས་རྒྱས་ཀྱི་རིང་བསྲེལ་ཧ་ཅང་གི་མང་པོ་ཡོད་པ། ཨ་ནི་དེ་མ་ཚད་སངས་རྒྱས་ཀྱི་ཚེམས་དང་སངས་རྒྱས་ཀྱི་ཕྱག་མཛུབ་ཀྱི་སྐུ་རུས་དེ་འདྲ་ སངས་རྒྱས་ཀྱི་ཕྱག་གི་མཛུབ་མོའི་སྐུ་རུས་དེ་འདྲ་ཡོད་པའི་གི་ལོ་རྒྱུས་ཡོད་རེད། ད་དངོས་གནས་ཡོད་མེད་དང་དེ་ཡིན་མིན་དེ་ང་ཚོས་ཚན་རིག་གི་ཐོག་ནས་བརྟག་དཔྱད་བྱེད་ཡ་དང་དེ་འདྲ་ད་གང་ཡོང་གི་མ་རེད་བ། ངས་ལོ་རྒྱུས་གང་ཡོད་པ་དེ་མར་ངོ་སྤྲོད་ཞུ་གི་ཡོད་རེད། འོ་དེ་ཙམ་གྱིས་ཧ་གོ་བ་ཡིན་ན་ཡང་ཏོག་ཙམ་ཁྱད་པར་ཡོད་རེད་བསམ་གི་འདུག་གཅིག་བྱས་ན་ང་ཚོ་ལྷ་སའི་རྒན་མོས་ཇོ་བོ་མི་མཇལ་ཟེར་ཆོག་རེད། དེ་འདྲས་ཡིན་སྲིད་པ་རེད། ཕྱོགས་གཞན་པ་གཅིག་ནས་ཡང་མང་ན་རིན་ཐང་མེད་པ་ཅིག་ཆགས་ཡོད་བ། དེ་འདྲས་ཀྱི་ཆ་ནས་ང་ཚོ་དེ་ཙམ་ཅིག་དོ་སྣང་མ་སླེབས་པ་བྱས། རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་ལ་རྐང་རེ་རེ་ཙམ་མ་གཏོགས་མེད་པ་ཡིན་ཙང་ཨ་ནི་དེ་རིན་ཐང་ཆེན་པོ་ཞེ་པོ་ཆགས། ཨ་ནི་དེ་ལ་བརྟེན་ནས་ཨ་ནི་མེད་མཁན་དེ་ཚོ་གི་ཡོད་མཁན་དེ་ཚོ་ལས་ཕར་ཏོག་ཙམ་ཏོག་ཙམ་གཡར་དུས་ཡང་ད་ཞེ་པོ་འཛམ་བུ་གླིང་ལ་སྐད་གྲགས་རྒྱབ་ཡ། ད་སྐད་གྲགས་དེ་ཡང་ང་ཚོ་ཆོས་ཕྱོགས་ནས་བལྟས་ཡ་ཡིན་ན་དེ་གི་བག་ཆགས་བཟང་པོ་ཅིག་བཞག་གི་ཡོད་རེད་བ། སངས་རྒྱས་ཀྱི་རིང་བསྲེལ་ལ་མཆོད་པ་ཕུལ་ཡ་དང་དེར་དེ་བྱས་པའི་གི་ཕན་ཡོན་དེ་ཚོ་གཅིག་བཤད་ཡོང་དུས། སངས་རྒྱས་ཀྱི་རིང་བསྲེལ་ཅིག་ལ་མཆོད་པ་ཕུལ་དུས་བས་ན་དེ་མ་གཏོགས་ང་ཚོ་ག་གེ་བྱེད་དགོས་ཡ་མི་འདུག་བསམ་ཡ་དེ་འདྲ་ཡོད་རེད། ད་དེ་འདྲ་ལ་བརྟེན་ནས་ཨ་ནི་བོད་ལ་སངས་རྒྱས་ཀྱི་རིང་བསྲེལ་མང་པོ་གདན་འདྲེན་ཞུ་འདུག་དགོས་ཡ་དེ་ཡང་དེ་འདྲ་ཡིན་རྒྱུ་རེད་བ། གྲོང་ཁྱེར་རྩ་ཅན་ལ་རྒྱལ་པོ་ཆེན་པོ་བརྒྱད་ཀྱིས་ཡང་ཁོ་རིང་བསྲེལ་གྱི་དོན་དག་ལ་དམག་རྒྱབ་འགྲོ་ཤོར་འགྲོ་བྱས་ནས་དགོས་ཡ་དེ་དེ་འདྲ་གི་ཡིན་རྒྱུ་རེད་བ། གང་ལྟར་དེ་ལ་བརྟེན་ནས་རིང་བསྲེལ་གྱི་སྐོར་དེ་ཏོག་ཙམ་ཅིག་ཞུས་བཞག་པ་ཡིན་ན་དེ་ཆོས་དང་འཇིག་རྟེན་གང་གི་སྟེང་ནས་ཤེས་པ་ཡིན་ན་ཡང་ཕན་ལས་གནོད་གང་ཡོད་རྒྱུ་མ་རེད་བསམ་སོང་། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།